བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་དུ་ཞུ་ཡ་ཡིན། དྲ་རྒྱ་བཟོ་སྟངས་དེ་རེད་བ། འདི་གི་ནང་ལོགས་ལ་དེ་ཅིག་འདུག་དེ་མ་འཐེན་འདྲ་བོ་ཅིག་འདུག་དེ་འདྲའི་གི་སྒང་ལ་ཁྱེད་རང་གི་ད་དྲ་ཐག་འདྲ་བོ་ཅིག་བཞག་དགོས་ཀྱི་ཡོད་རེད་བ། སྒང་ལ་མནན་པ་ཡིན་ན་ནི་གཞན་པ་ཅིག་མཐོང་ཡ་ཡོད་རྒྱུ་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་རེད་བ། ད་དེ་བཟོ་ཡ་ལ་ནི་ད་འགྲོ་སྟངས་འདྲ་བོ་གཅིག་པ་རེད། ངས་སྔོན་ལ་བཟོས་བཞག་རྒྱུ་ཅིག་བསྟན་ཤེས་དགོས་ར། སྔོན་ནས་གྲ་སྒྲིག་བྱས་བཞག་རྒྱུ་ཅིག་ག་ཞེ་ན། ད་ལྟ་ང་ཚོ་གི་ལྟ་བསྡད་ས་དེ་འདི་རེད་བ། དེ་ནས་ངས་ནང་ཆོས་ཀྱི་སློབ་ཚན་ཡོད་ས་གཅིག་བྱས། དེ་ནས་སྐད་ཡིག་གི་སློབ་ཚན་ཡོད་ས་གཅིག་ལ་ནི་གཉིས་འདུག་སེ་བཟོས་ཡོད་རེད་བ། ད་ཁོ་རེ་རེའི་སྒང་ལ་འདུག་སེ་མནན་པ་ཡིན་ན་ཡང་ཁ་ཕྱེ་ནས་ཡོང་ཡ་ཡོད་རེད་དེ། སྐད་ཡིག་སློབ་ཚན་འདུག་སེ་བཞག་འདུག་ཨ། འོ་འདུག་སེ་བྱས་ནས་ནང་ཆོས་ཀྱི་སློབ་ཚན་འདུག་སེ་མནན་པ་ཡིན་ན། འདི་རྒྱལ་སྲས་ལག་ལེན་སོ་བདུན་མ་ཤེས་བྱ་ཀུན་འབྱུང་གཙོ། སློབ་ཚན་འདྲ་མི་འདྲ་མང་པོ་ཅིག་འདུག་ཨ། དེ་ཡང་ཨ་ནི་ད་གིན་དང་པོ་དེ་བཟོ་སྟངས་ནང་བཞིན་བཟོས་ན་འགྲིག་གོ། ད་ང་ཚོ་དེ་བཟོས་ཚར་བའི་རྗེས་ལ་དེ་ཨ་ནི་ད་ལྟ་དེ་དེའི་སྒང་ལ་བཞག་དགོས་ཡོད་ར། ངས་དེ་ད་གིན་སྐད་ཡིག་དང་དེ་ནས་ནང་ཆོས་དེ་གཉིས་ངས་བཟོས་ཡོད་ར། གཞན་པ་དེ་གི་དེ་ད་ཁྱེད་རང་ཚོ་བཟོས་ན་འགྲིག་གི་རེད། དེ་གཉིས་ངས་དཔེ་མཚོན་གྱི་ཆེད་དུ་ང་ཚོ་དེ་ཕ་གིའི་སྒང་ལ་ཕར་བཞག་དགོས་ར། ད་བཞག་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། ཁོང་ད་འདི་ཁ་ཕྱེ་དགོས་ཡོད་རེད་བ། དེ་ཁ་ཕྱེ་ནས་ནི་ང་ཚོ་ག་བ་ལ་ལྟ་དགོས་ཡོད་ཟེར་ན། འདིའི་སྒང་ལ་མནན་པ་ཡིན་ན་འདི་ན་ཡུས་ཡན་ཟེར་ས་ཞིག་འདུག་དེ་ཡོད་ས་ཞིག་འདུག་དེ་ལ་འགྲོ་དགོས་ཡོད་རེད། དེ་ནས་དེ་ལ་འགྲོ་བ་ཡིན་ན་དེ་སྐོར་ཁོང་ད་མར་འགྲོ་དགོས་རེད། ང་ཡར་འགྲོ་གི་འདུག་དེ་ནས་མར་ཤོག་ད། དེ་འདུག་བ། དེ་ཡུས་ཡན་ཟེར་ཅིག་འདི་མདུན་ཅིག་འདུག་བ། དེ་གི་མདུན་དེ་ལ་ནི་དྲ་ཐག་དེ་བཞག་དགོས་ཡོད་རེད་བ། ད་དྲ་ཐག་དེ་ང་ཚོའི་བཞག་ས་དེ་ག་བ་བཞག་ཡོད་རེད་ཟེར་ན། ཊེསི་ནང་ལོགས་ལ་བཞག་ཡོད་རེད། ན་ཁོ་གི་མིང་དེ་course language རེད་འདུག་བ། ང་ཚོ་དེ་དང་པོ་དེ་ལ་ course and slash language ལ་ནི་བྲིས་འདུག་བ། དེ་ཕ་གི་ལ་ཕར་བྲིས་དགོས་ཀྱི་ཡོད་རེད། ནི་ང་ཚོ་དེ་ལ་འགྲོ། གོ་འགྲོ་སྲིད་ད་གོང་ད། དེ་ཁ་ཕྱེ། གཞན་པ་དེ་གོ་དེ་གཉིས་ཁ་ཕྱེ་དགོས་ར། དེ་ལ་འགྲོ། གོང་ད། དེ་ལ་འགྲོ། དེ་སི་བྲིས་པ་ཡིན་ན་ཁོ་འོག་ལ་སླེབས་ཡོང་གི་འདུག་དེ། course language ལ་ནི་བྲིས། དེ་ནས་ནང་ཆོས་ཀྱི་དེ་ལ་དེ་ནས་ course Buddhism ལ་ནི་བྲིས། དེ་གཉིས་བཞག་ཚར་ན་འགྲིག་གི་རེད། དེ་གཉིས་བཞག་དེ་ནས་འདི་དེ་མ་འཐེན་ངས་འདི་ཕྱིར་བཏང་བཞག་ཕྱིར་བཏང་། འདི་གཅིག་ནས་དེ་ནས་ཡུས་ཡན་ནས་དེའི་སྒང་ལ་གཅིག་ནས་ཞིག་དང་། དེ་ཁོ་འགྲོ་སོང་། དེ་ནས་འདི་དེ་རྒྱབ་ལོགས་ལ་མར་འགྲོ། དེ་ནས་ཧྥོ་ཅའོ་ཟེར་དེའི་ནང་ལོགས་ལ་ཅིག་འགྲོ་ཞིག་དང་། དེ་སློབ་ཚན་དེ་གི་དེ་དེ་འགྲོ་སོང་། ད་ནང་བཞིན་སློབ་ཚན་དེ་གི་ནང་ལོགས་ལ་མནན་པ་ཡིན་ན་ཁོ་ཡང་སློབ་ཚན་ནང་ལོགས་ལ་ཡོད་ས་དེའི་སྒང་ལ་འགྲོ་བཞག་ཡོད་ར། འོ་འདུག་སེ་བྱས་ན་ནི་ཁོ་དེ་ད་གིན་དེ་ག་རེ་ལབ་ན། འོ་འདུག་སེ་བྱས་ན་ནི་ད་གིན་དེ་ག་རེ་ལབ་ན་དྲ་ཐག་དེ་ཆེན་པོ་དེ། དེ་གི་མར་འཐེན་ཡོད་རྒྱུ་དེའི་སྒང་ལ་དྲ་ཐག་བཞག་ཡོད་དེ་ར། དེ་གཅིག་གཅིག་ནི་ད་ལྟ་གཞན་པ་གཅིག་ག་འདུག་ལབ་ན་ང་ཚོར་དེ་གཅིག་ལྟ་བྱ་འོ་བསམ་སོང་ངས། ཁྱེད་ཚོ་འདི་ལ་ཚོན་ཁྲ་འདྲ་བོ་དང་དེ་འདྲ་རྒྱུག་རྒྱག་དགོས་ཡོད་ན་ག་འདྲ་སེ་རྒྱུག་རྒྱག་གི་ཡོད་མེད་ཅིག་དང་། འདི་ཚུར་ཅིག་འཐེན་བཞག་དགོས་ར། དཔེ་ཆ་བཞག་ཡོད་ན་ང་ཚོ་དེ་གི་རྒྱབ་ལྗོངས་དེ་གི་དེ་ནི་ཚོན་ཁྲ་དེ་སེ་རྒྱུག་རྒྱག་གི་ཡོད་ན། དེ་ལ་འདི་གི་ནང་ལོགས་ལ་ལྟ་འགྲོ་ད་དེ་འདུག་བ་དེ། གྲུ་བཞི་དང་ཚོན་ཁྲ་ཡོད་ས་ཅིག་དང་དེ་ཚང་མ་རོགས་ག་རེ་ཟེར་ན་ཚོན་ཁྲ་རྒྱུག་རྒྱག་ས་རེད། ངས་དཔེ་ཆ་བཞག་པ་ཡིན་ན་འདི་གི་རྒྱབ་ལོགས་ཀྱི་ཚོན་ཁྲ་དེ་དེ་ཅིག་དམར་པོ་དེ་སྤྲད་ཡོད་རྒྱུ་ཅིག་བཟོས་ན་ཅིག་ལྟ་དགོས་ར། སྙིང་རྗེ་མོ་ཡོད་མེད་ད་ཧ་གོ་མ་སོང་། དེ་འདྲ་རོགས་ཅིག་བཟོས་ར། འདི་ངས་འདི་ཅིག་ནས་ཞིག་དེ། ཁོ་རྒྱབ་ལོགས་དེ་ཚང་མ་ཚོན་ཁྲ་ཚང་མ་རྒྱུག་རྒྱག་ས་དེ། འདི་སུ་རྒྱུག་རྒྱག་ས། ད་འདི་དེ་ནག་ཤེས་ཚ་དྲགས་འདུག་ཡང་ཆང་གི་དེ་དེ་འདྲ་ཡང་བསྐྱར་རྒྱུག་རྒྱག་དགོས་ཡོད་པ་ཡིན་ན། དེ་ཆེ། དེ་ནག་ཤེས་ཚ་དྲགས་ན་སྙིང་རྗེ་མི་འདུག་དེ་སྐྱ་བོ་ར་བོ་ཅིག་བཟོ་དགོས་ཡིན་ན་དེ་ལ་འགྲོ། དེ་མ་འགྲོ། དེ་འདྲ་འདྲ་བོ་ཅིག་བཟོ་དགོས་ཡིན་ན། དེ་འདྲ་འདྲ་བོ་ཅིག་བཟོ་དགོས་ཡིན་ན་ག་འདྲ་འདུག་དེ། འདི་འདྲ་བྱས་ནས། འདི་འདྲ་བྱས་ནས་ནི་དྲ་རྒྱ་དེ་དུས། ད་སོ་སོའི་གློག་ཀླད་སྒང་ལ་བཟོས་བཞག་ཡོད་རེད། ད་འདི་ཡང་བཞག་སྟངས་ཀྱི་རིམ་པ་དེ། ག་འདྲ་བཞག་དགོས་རེད་ཟེར་ན། སོ་སོ་གི་བཞག་ས་གཅིག་གི་སྒང་ལ། ནི་དྲ་རྒྱ་དེ་འདྲ་ཡར་བཞག་ས་གཅིག་གི་སྒང་ལ་སོ་སོ་གི་སོ་ཤལ་རྒྱུ་དེ་གི་དེ་ཡར་བཞག་དགོས་ཡོད་ར། བཞག་ས་དེ་རྒྱ་ནག་གི་ནང་ལོགས་ལ་ད་རིན་མེད་སྒོར་མོ་སྤྲད་མ་དགོས་པ་བྱས་ནས་རིན་མེད་བྱས་ནས་བཞག་ས་དེ་འདྲ་ག་བར་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་དགེ་ཐི་ལབ་ཡ་ཅིག་ཡོད་རེད། དགེ་ཐི་ལབ་ས་ཅིག་ཡོད་རེད། ད་ངས་དགེ་ཐི་འདི་ཡིན་མ་ཡོད། དེ་མཁྱེན་མ་སོང་། དེ་དགེ་ཐི་ལབ་ཡ་དེ་རེད། དེ་རེད། དེའི་ནང་ལོགས་ལ་དགེ་ཐི་པེ་ཇི་ལབ་ཡ་ཅིག་ཡོད་རེད། འོ་དེ་གི་ནང་ལོགས་ལ་ཨ་ནི་བཙུགས་བྱས་ནས་བཞག་པ་ཡིན་ན་ནི་བཞག་ཐུབ་ཀྱི་ཡོད་རེད། དེ་ནས་ད་ཕྱི་ལོགས་ལ་ཡིན་ན་གིཊ་ཧབ་འདྲ་བོ་དང་ད་ཧྥི་རི་བཞག་ས་དེ་འདྲ་འདྲ་བོ་མང་པོ་ཡོད་རེད། ད་དགེ་ཐི་གི་བཞག་སྟངས་ཀྱི་རིམ་པ་གི་སློབ་ཚན་དེ་ངས་ནི་རྗེས་མ་གི་སློབ་ཚན་དེ་གི་ད་རྗེས་མ་དེ་གི་ནང་ལོགས་ལ་ནི་དྲ་ཐག་ཡར་བཞག་བཞག་གི་ཡིན། དེ་དྲ་ཐག་བརྒྱུད་ནས་ཁྱོད་ཚོ་བལྟས་ནས་ནི་དྲ་རྒྱ་ཡར་བཞག་སྟངས་དེ་ལྟ་བྱས་ན་འགྲིག་གི་རེད། འོ་འདུག་སེ་བྱས་ནས་ནི་ད་ལྟ་ཆེཊ་ཇི་པི་ཊི་བེད་སྤྱོད་བཏང་བྱས་ནས་དྲ་རྒྱ་བཟོ་སྟངས་ཀྱི་རིམ་པ་སྟབས་བདེ་བོ་ཅིག་འདུག་སེ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།